རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་ཐེངས་འདིའི་ཨ་རི་རླུང་འཕྲིན་ཁང་གི་རེས་གཟའ་ཟླ་བའི་ཀུན་གླེང་ལས་རིམ་དེ་གཙོ་སྐྱོང་ཞུ་གི་ཡོད། ང་འཇམ་དབྱངས་རྒྱ་མཚོ་ཡིན། དེ་རིང་གི་ཀུན་གླེང་ལས་རིམ་འདིའི་ཐོག་ལ་ཡིན་པ་ཡིན་ན། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་དོན་ལས་འགུལ་བསྟི་གནས་ཁང་གི་ལས་བྱེད་རྡོ་རྗེ་ཕུན་ཚོགས་ལགས་དང་ལྷན་དུ། ཉེ་ལམ་བསྟི་གནས་ཁང་འདི་གས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་སྟབས་བསྟུན་ནས། འདས་པའི་མི་ལོ་20འི་ནང་ལོགས་ལ་ཡང་། བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡང་དྲ་ཐོག་ནས་འཕྲད་པའི་དཀའ་ངལ་དང་བདེན་རྫུན་གྱི་གནས་སྟངས་དང་འབྲེལ་བའི་ཐོག་ནས་སྙན་ཐོ་གཉིས་བཏོན་ཡོད་རེད། སོང་ཙང་སྙན་ཐོ་དེ་གཉིས་ཀྱི་ནང་དོན་དང་འབྲེལ་བའི་སྐོར་ལ་ཡང་དེ་རིང་ང་ཚོས་གླེང་མོལ་ཞུ་གི་ཡིན། སོང་ཙང་ཐོག་མར་རྡོ་རྗེ་ཕུན་ཚོགས་ལགས་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་ངས་ཐོག་མར་བཀའ་འདྲི་ཞུ་ཡ་དེ་ཡིན་པ་ཡིན་ན། ད་ཉེ་ལམ་ཁྱེད་རང་ཚོས་ག་རེ་ཟེར་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་དྲ་ཐོག་ནས་ད་ག་རེ་ཟེར་རེད། འཕྲད་པའི་དཀའ་ངལ་དེ་འདྲའི་གི་ཐོག་ལ་སྙན་ཐོ་གཉིས་ཤིག་བཏོན་གནང་འདུག་ག། སོང་ཙང་སྙན་ཐོ་དེ་གཉིས་བཏོན་གནང་དགོས་ཡག་གི་དགོས་པ་རྒྱུ་མཚན་འདྲ་ཅིག་ག་རེ་གཟིགས་ཀྱི་ཡོད་ན། ད་ནང་བཞིན་ད་ལྟ་བར་ལ་ཡ་ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་དྲ་ཐོག་ནས་དཀའ་ངལ་འདྲ་ཅིག་གཙོ་བོ་ག་རེ་ག་རེ་ཞིག་འཕྲད་ཡོད་ན། ཉེ་ཆར་ད་ལྟ་ཨ་ནི་ཚེས་10དེ་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་ཉིན་མོ་དེ་ལ་ནི་ད་ལྟ་Tibet Action བོད་དོན་ལས་འགུལ་ལྟེ་གནས་ཁང་དང་ནི་ཊིབ་སརཊ་གི་ནི་སྙན་ཐོ་གཉིས་ཅིག་བཏོན་ཡོད་ར། སྤྱིར་བཏང་ནས་ད་དྲ་རྒྱ་ནང་ལོགས་ལ་ནི་བོད་པའི་སྤྱི་ཚོགས་དང་བོད་པའི་འཐབ་རྩོད་དང་དེ་འདྲའི་སྒང་ལ། དྲ་འབུ་ལས་འགུལ་དེ་འདྲའི་སྒང་ལ་ནི་གནས་ཚུལ་མང་པོ་ཅིག་མཐོང་ནས་ཡོད་ར། ཨ་ནི་དམིགས་བསལ་གྱི་ད་ལྟ་ཉམས་ཞིབ་ལྷན་ཁང་དེ་འདྲ་དང་ཨ་ནི་ཨེན་ཊི་ཝའི་རས་ཀམ་པ་ནི་དེ་འདྲ་མང་པོ་ཅིག་གིས་ཨ་ནི་སྙན་ཐོ་བཏོན་གྱི་ཡོད་འདུག་ར། ཨ་ནི་འདི་ནང་ལོགས་ལ་ག་ལབ་དགོས་རེད། ཁོ་རང་ཚོས་ཀྱི་སྙན་ཐོ་དེ་ཚོ་ནང་ལོགས་ལ་ཤུགས་ཆེ་ཅིག་ཊེག་རང་འགྲོ་ཆགས་ཀྱི་འདུག་གནས་ཚུལ་ཅིག་ཡོད་ར། ཨ་ནི་འདི་གི་ནི་ང་རང་ཚོ་ད་ལྟ་གནས་ཚུལ་སྙན་ཐོ་གཉིས་བཏོན་རྒྱུ་འདི་ནང་ལོགས་ལ་ནི་ག་ལབ་དགོས་རེད། གདོང་ཅིག་སྦྱར་ཐུབ་ཡ་ཅིག་ཡོད་ར། ད་དཔེ་ཆ་བཞག་ན་ནི་གནས་ཚུལ་མང་པོ་བྱུང་གི་ཡོད་རེད། དྲ་རྒྱའི་བརྒྱུད་ནས་ཨེ་ཊེག་མང་པོ་སླེབས་ཀྱི་ཡོད་རེད། ཨ་ནི་ཨེ་ཊེག་འདི་སུ་ལ་སླེབས་ཀྱི་འདུག་སུ་ཨེ་ཊེག་འདི་ག་འདྲས་བཏང་ཤག་ར། ཨ་ནི་སུས་ཀྱིས་བཏང་ཤག་ཨ་ནི་འདི་བཏང་དགོས་ཀྱི་དགོས་པ་རྒྱུ་མཚན་ག་རེ་རེད་ཤག་འདི་ང་ཚོ་གི་སྙན་ཐོ་ནང་ལོགས་ལ་ཨ་ནི་ཕྱོགས་བསྡོམས་བྱས་ནས་ཨ་ནི་སྟོན་ཡ་གི་ཅིག་འབད་བརྩོན་ཅིག་འོ་དེ་བྱས་ཡོད་ར། ཨ་ནི་འདི་ག་ལབ་དགོས་རེད། འདི་ད་དཔེ་ཆ་བཞག་ན་ཉམས་ཞིབ་ལྷན་ཁང་དེ་འདྲའི་ཡིན་ནའི་རེད། ཡང་ཨེན་ཊི་ཝའི་རས་ཀམ་པ་ནི་དེ་འདྲའི་གི་སྙན་ཐོ་དེ་ཚོ་ནང་ལོགས་ལ་འཁོད་མི་འདུག་བསམ་པ་ལ། ཨ་ནི་ང་རང་ཚོ་གི་སྒྲུང་དེ་ང་རང་ཚོ་ཡག་ཤོས་ཧ་གོ་གི་ཡོད་དུས། དེ་གི་ད་ཨིན་ཇིའི་ཚིག་ནང་མ་སོང་ན་ཀོན་ཊེག་ཅུ་ལའི་ཛི་ཞུ་གི་ར། ཨ་ནི་རྒྱབ་ལྗོངས་འདི་དང་མཉམ་དུ་སྦྱར་ཐུབ་ཡ་དེ་དང་། ཨ་ནི་གནས་ཚུལ་འདི་ག་རེ་བྱུང་ཡོད་མེད་དེ། ཨ་ནི་འདི་ང་རང་ཚོ་གི་ཡག་ཤོས་ཅིག་མར་སྟོན་ཐུབ་ཀྱི་ཡོད་དུས། ཨ་ནི་འདི་ག་ལབ་དགོས་རེད། རྒྱལ་སྤྱིའི་གི་སྤྱི་ཚོགས་ཡིན་ནའི་རེད། གློ་བལ་ཀོ་མུ་ནི་ཊི་ཞུ་གི་ར། དམིགས་བསལ་གྱི་དྲ་རྒྱ་དེ་འདྲའི་སྒང་ལ་ཨ་ནི་ཕྱག་ལས་གནང་མཁན་མང་པོ་ཡོད་དུས། ཁོ་རང་ཚོ་ལས་ཅིག་མཁྱེན་ཡིན་ནའི་རེད། ཡང་མ་འོངས་པ་མཉམ་དུ་ལས་ཀ་བྱེད་དགོས་ཡོད་ནའི་རེད། ཡང་ང་ཚོ་དང་འདྲ་བོ་སྤྱི་ཚོགས་མང་པོ་ཡོད་དུས། ཨ་ནི་དགྲ་བོ་རྒྱ་ནག་འདྲ་ཞིག་ན་ང་ཚོ་ཡང་ཅིག་ག་ལབ་དགོས་རེད། མཉམ་དུ་ལས་ཀ་བྱེད་ཡས་ཀྱི་ཡང་གོ་སྐབས་འདྲ་ཆགས་འགྲོ་གི་ད། ཨོ་རེད། ཨ་ནི་དགོས་པ་རྒྱུ་མཚན་ཅིག་འོ་དེ་འདྲ་ཆགས་ཀྱི་འདུག་ར། ལགས་སོ། ཨ་ནི་ད་ལྟ་རྣམ་པ་ཚོ་ཡང་ཅིག་སྙན་ཐོ་གཉིས་ལོགས་སུ་བཏོན་དགོས་ཡག་གི་རྒྱུ་མཚན་རེ་ཞིག་ག་རེ་ཞིག་ཡོད་ན། ད་ནང་བཞིན་ཡང་དེ་སྙན་ཐོ་དེ་གཉིས་བར་དུ་ལ་ཡང་ཅིག་ཁྱད་པར་ཞིག་ག་རེ་ཡོད་ན། ཡིན་རྒྱུ་སྙན་ཐོ་གཉིས་འདི་གཞི་བཞག་ས་འདི་ང་ཚོ་གི་བོད་པའི་ད་ལོ་20ལྷག་གི་རིང་ག་ལ་ནི་ང་ཚོ་གི་འཐབ་རྩོད་ཡིན་ནའི་རེད། ང་རང་སྤྱི་ཚོགས་ཡིན་ནའི་རེད། འདི་ལ་ནི་དྲ་རྒྱའི་གི་བརྒྱུད་ནས་ནི་འབུ་ག་འདྲས་སླེབས་ཤག་ཨ་ནི་ཤུགས་རྐྱེན་ག་རེ་ཐེབས་ཤག་འདི་ག་རང་ག་ལ་ཆགས་ཀྱི་འདུག་ར། ད་སྙན་ཐོ་སྔོན་མ་དང་པོ་དེ་ལ་དང་པོ་ང་རང་ཚོ་ནི་བསམ་བློ་ནང་ལོགས་ལ་སྙན་ཐོ་གཅིག་རང་ཅིག་བཏོན་དགོས་དེ་འདྲའི་འཆར་གཞི་ཡོད། ཡིན་ནའི་ད་མ་ཉམས་ཞིབ་བྱེད་པའི་བརྒྱུད་རིམ་འདི་ནང་ལོགས་ལ་ནི་ག་ལབ་དགོས་རེད། སྙན་ཐོ་འདི་གལ་སྲིད་གཅིག་བཏོན་འགྲོ་ཞིག་ན་གཅིག་ནང་ལོགས་ལ་ཡང་མཚམས་མཚམས་ཊེག་ནི་ཀལ་ད་དྲ་རྒྱ་དང་འབུ་དང་དེ་འདྲའི་གློག་ཀླད་དང་དེ་འདྲའི་གི་འབྲེལ་བ་ཡོད་ཙམ་པ་ལ་ཡང་ཊེག་ནི་ཀལ་མང་པོ་ཆགས་འགྲོ་གི་ད། དེ་ཡིན་དུས་ཙམ་པ་ལ་ནི་ཡང་ཊེག་ནི་ཀལ་འདི་ལོགས་ཀ་ཅིག་བཏོན་ཐུབ་ན་ཡག་པོ་འདྲ་ཞིག་མཐོང་སོང་ར། མཉམ་དུ་ཡང་སྙན་ཐོ་གཞན་པ་གཅིག་འདི་ཊེག་ནི་ཀལ་མེད་དགོས་བྱས། འདི་ང་རང་ཚོ་ནི་ཤུགས་རྒྱག་ས་འདི་དྲ་འབུ་སླེབས་བྱས་ཨ་ནི་ང་རང་ཚོ་ལ་ཤུགས་རྐྱེན་ག་རེ་ཐེབས་ཤག་ང་རང་ཚོ་ཨིམ་པེག་ག་རེ་ག་རེ་བྱུང་ཤག་ཨ་ནི་ཨིམ་པེག་འདི་དཔེ་ཆ་བཞག་ན་སྒེར་གྱི་སོ་སོ་མི་ག་ལབ་དགོས་རེད། ཨེ་ཊེག་བྱུང་ས་འདི་སྒང་ལ་ཡོང་སྲིད་ཀྱི་རེད། ཚོགས་པ་སྒང་ལ་ཡོང་སྲིད་ཀྱི་རེད། ལས་ཀ་བྱེད་ཕྱོགས་སྒང་ལ་ཡོང་སྲིད་ཀྱི་རེད། ཡང་ཆེ་སར་བསམ་བཏང་བ་རེད་ཟེར་ན་བོད་དོན་གྱི་འཐབ་རྩོད་སྒང་ལ་ཡང་ཨིམ་པེག་སླེབས་ཀྱི་འདུག་ཨོ་རེད། འདི་སྒང་ལ་ཤུགས་རྒྱག་གི་འགྲོ་ཅིག་བྱས། ཨ་ནི་གཞན་པ་འདི་ད་མཉམ་མཉམ་དུ་འགྲོ་གི་འགྲོ་ཞིག་རེད། ཡིན་རྒྱུ་གཞན་པ་འདི་ད་ལྟ་ང་ཚོ་གི་Cyber Espionage Against Tibetans འདི་ང་ཚོ་གི་ཊེག་ནི་ཀལ་གི་ག་ལབ་དགོས་རེད། ད་ཨ་ན་ལི་སིས་ཞུ་གི་ར། ཨ་ནི་ང་ཚོ་གི་ཉམས་ཞིབ་བྱས་བྱས་དཔེ་ཆ་བཞག་ན་ག་ལབ་དགོས་རེད། ང་ཚོ་ཌེ་ཊ་དེ་ཚང་མ་ང་རང་ཚོ་གི་ད་ཊེག་ནི་ཀལ་སྒང་ལ་ལྟ་བྱས། འདི་ནང་ལོགས་ལ་ཨ་ནི་ང་རང་ཚོ་གི་གནས་སྟངས་ག་འདྲ་རེད་ཤག་བོད་པའི་གནས་སྟངས་ག་འདྲ་འདུག་ལོ་20ལྷག་ཟིན་ག་ར། འདི་ནང་ལོགས་ལ་ང་རང་ཚོ་ལ་ཨ་ནི་ག་འདྲས་ཅིག་ཨེ་ཊེག་བྱས་ཤག་ང་ཚོ་གི་ཡར་རྒྱས་བཏང་དགོས་ག་རེ་འདུག་ང་ཚོ་གི་ག་ལབ་དགོས་རེད། སྐྱོན་ག་རེ་ག་རེ་རེད་ཤག་བྱེད་དགོས་ར། འདི་གི་ད་ཊེག་ནི་ཀལ་གི་དྲི་བ་ཁ་ཤས་ཅིག་ང་ཚོ་གི་ད་ལན་འདི་ང་ཚོ་གི་ད་ག་ལབ་དགོས་རེད། འདི་ནང་ལོགས་ལ་སྟོན་འབད་བརྩོན་འདྲ་ཞུ་ཡོད་ར། ལགས་སོ། ཨ་ནི་རྣམ་པ་ཚོས་ད་ལྟ་དེ་སྙན་ཞུ་ག་རེ་ཟེར། སྙན་ཐོ་དེ་ད་ཅིག་ག་སུ་རེད། སྙན་ཐོ་དེ་བཏོན་གནང་ཡག་ལ་ཡང་ད་རྣམ་པ་ཚོས་ཀྱི་ ཅིག་ཞིབ་འཇུག་ཐབས་ལམ་འདྲ་ཅིག་ག་རེ་བེད་སྤྱོད་བཏང་ཡོད་རེད་པས། ད་ག་ནང་བཞིན་ད་འདི་ནང་ལོགས་ལ་ཡ་ད་ཅིག་དཔྱད་གཞིའི་ཡིག་ཆ་བཟོ་འདྲ་ག་རེ་འདྲ་བོ་གཞི་ལ་བཞག་བྱས་རྣམ་པ་ཚོས་སྙན་ཞུ་ལས་བཏོན་པ་ཆགས་ཀྱི་ཡོད་ན། ད་ལྟ་ཉམས་ཞིབ་འདི་ནང་ལོགས་ལ་ང་ཚོས་ཀྱི་གཙོ་བོ་གཞི་བཞག་ས་འགྲོ་དེ་ད་ག་ལོ་ངས་ནི་ཤོད་པ་ནང་བཞིན་རེད། ད་ལྟ་public reports ཞུ་གི་ར། ཨིན་ཇི་ནང་ལོགས་ལ་ད་ལྟ་ཉམས་ཞིབ་ལྷན་ཁང་དང་ཨ་ནི་antivirus company དེ་འདྲའི་མང་པོ་ཅིག་ང་ཚོ་ད་ག་ལ་བར་articles དེ་འདྲ་report སྙན་ཐོ་མཐོང་ལས་ད། ཨ་ནི་དེ་འདྲའི་འགྲོ་63འགྲོ་ཅིག་ག་ལ་ང་ཚོ་གཞི་བཞག་ཡོད་ར། ཨ་ནི་འདི་གཅིག་བྱས། འདི་དང་མཉམ་དུ་ད་ང་ཚོའི་གི་ཉམས་ཞིབ་འདི་བརྒྱུད་རིམ་འདི་ནང་ལོགས་ལ་ཨ་ནི་ད་ལྟ་ཁོ་རང་ད་ལྟ་Citizen Lab ལ་ཁོ་རང་ལས་བྱེད་ཅིག་ཡོད་རེད། ཨ་ནི་ཁོ་རང་གི་མཚན་ལ་མ་སཱ་ཤི་ཞུ་གི་རེད། ཨ་ནི་ཁོ་རང་གི་མཉམ་དུ་ལས་ཀ་བྱས་བྱས་ཨ་ནི་ང་རང་ཚོ་ལ་ད་ལྟ་Citizen Lab ད་ལྟ་ཕ་གིའི་ཉམས་ཞིབ་ལྷན་ཁང་ད་ལྟ་University of Toronto ད་ལྟ་ཁེ་ན་ཌ་ལ་ཁོ་རང་ཚོ་འདི་རྟེན་གཞི་བྱས་ཅིག་རེད། ཨ་ནི་ཁོ་རང་ཚོའི་བརྒྱུད་ནས་ཡང་ང་ཚོ་information མང་པོ་ཅིག་རག་སོང་། ཨ་ནི་བརྒྱུད་ལམ་འདིའི་བརྒྱུད་ནས་ནི་མ་སཱ་ཤི་ཁོ་རང་ལ་ང་ཐུགས་རྗེ་ཆེ་ཅིག་ཞུ་སྙིང་བྲོ་སོང་ར། ད་ང་ཚོ་སྤྱི་ཚོགས་ནང་ལོགས་དྲ་རྒྱ་སླེབས་ནས་ཕྱིན་ནས་བོད་དོན་གྱི་འཐབ་རྩོད་འདི་བརྒྱུད་རིམ་འདིའི་ནང་ལོགས་ལ་མི་སྣ་སུ་སུ་དང་འབྲེལ་བ་ཆགས་ཀྱི་འདུག་དཔེ་ཆ་བཞག་ན་གནས་ཚུལ་མང་པོ་བྱུང་ཡོད་ར། 2000 ད་དཔེ་ཆ་དྲ་རྒྱ་འགྲོ་ཕྱིན་ན་ང་ཚོ་འདི་རྡ་རམ་ས་ལ་ལ་སྤྱི་ལོ་1996 97འདི་ནས་དྲ་རྒྱ་སླེབས་ཡོད་འགྲོ་ཞུས་ད། འདི་ནས་ཕྱིན་ནས་ནི་ད་ལྟ་དཔེ་ཆ་བོད་དོན་འཐབ་རྩོད་ནང་ལོགས་ལ་ད་2008འགྲོ་ཕྱིན་ན་ཨ་ནི་བོད་པེ་ཅིང་ཨོ་ལིམ་པིག་བྱུང་ཡ་ད། ཡང་འདིའི་རྗེས་ལ་སྐུ་ལུས་མེར་སྲེག་བྱུང་ཡ་ནི་རེད། ཡང་དེ་འདྲའི་གི་གནས་ཚུལ་མང་པོ་བྱུང་ཙམ་པ་ལ་འདི་དང་འབྲེལ་བ་ཡོད་རྒྱུ་དེ་དུས་སྐབས་སུ་ཨ་ནི་ཕྱག་ལས་གནང་མཁན་ཡིན་ནི་རེད། ཨ་ནི་དེ་འདྲའི་མང་པོ་ཅིག་ང་ཚོ་གི་ཁ་ལོ་རེད། མི་སྣ་ཁ་ཤས་ཅིག་ལ་ང་ཚོ་གི་interview དེ་འདྲ་ལས་དྲི་བ་དྲིས་ལན་བྱས་བྱས་ནི་ཁོ་རང་ཚོ་གི་testimonies ཞུ་གི་ར། ཨ་ནི་དེ་འདྲའི་སྒང་ལ་ང་ཚོ་གི་གཞི་བཞག་ཅིག་ཡང་ཁ་ལོ་རེད་data set ཅིག་དེ་འདྲའི་འགྲོ་ཅིག་ཡིན་ར། ཨ་ནི་གསུམ་པ་དེ་ད་འདི་འགྲོ་ཆགས་ཀྱི་འདུག་ད་Tibet Action འགྲོ་བོད་དོན་ལས་འགུལ་ལྟེ་གནས་ཁང་འགྲོ་ཡིན་པ་རེད་ཞུ་ན་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ལས་ཀ་བྱས་བྱས་ནི་ལོ་མང་པོ་ཞིག་འགྲོ་གི་རེད། འདི་ནང་བཞིན་TibCERT འགྲོ་ཡིན་པ་རེད་ཞུ་ན་2018ནས་ཕྱིན་ནས་དབུ་འཛུགས་བྱས་བྱས་ད་ལོ་7ལྷག་ཙམ་འགྲོ་གི་རེད། ཨ་ནི་ང་རང་ཚོ་འགྲོ་ཞུ་ན་བོད་པའི་སྤྱི་ཚོགས་ནང་ལས་ཀ་བྱེད་དུས་ཙམ་པ་ལ་ཨ་ནི་ང་རང་ཚོ་གི་ལས་ཀ་འདི་གཙོ་བོ་གཅིག་འདི་དྲ་རྒྱའི་གི་བདེ་འཇགས་དང་དེ་འདྲའི་སྒང་ལ་ཁ་ཐུག་ཆགས་ཀྱི་ཡོད་དུས་ཡང་ཚོགས་པ་མང་པོ་ཅིག་མཉམ་དུ་འབྲེལ་བ་ཆགས་ཀྱི་ད། འདི་གི་ཡང་དེ་འདྲའི་ཡང་ང་རང་ཚོ་རང་ལ་ཡང་data ཁ་ལ་བར་ད་ཡིག་ཆ་མང་པོ་རག་བཞག་པ་དེ་འདྲ་ཡོད་ར། ཨ་ནི་འོ་འདི་ཙམ་པ་ལ་ཡང་གཅིག་གཞི་བཞག་ས་དེ་འོ་འདི་གཅིག་བྱས། དེ་ལ་ཙམ་པ་ལ་ང་ཚོས་ཀྱི་གཙོ་བོ་ད་ལྟ་ཉམས་ཞིབ་བྱེད་དུས་ཙམ་པ་ལ་ནི་ད་སྤྱིར་བཏང་ཉམས་ཞིབ་བྱེད་དུས་data གལ་ཤོས་ཆགས་པ་ར། ཡིག་ཆ་དེ་ཚོ་ཡིག་ཆ་རག་ས་གཙོ་བོ་གསུམ་དེ་དེ་འདྲ་ཞིག་ལགས་འོང་། དེ་བྱེད་དུས་ད་ང་རང་ཚོ་འདས་པའི་ལོ་20ནང་ལོགས་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་དྲ་རྒྱའི་ཐོག་ནས་ད་ཅིག་ག་སོ་རེད་དཀའ་ངལ་མང་པོ་ཅིག་འཕྲད་འདུག་ད་གནས་ཚུལ་མང་པོ་ཐོན་འདུག་ད་འདི་གས་ལ་ཡང་ང་རང་ཚོའི་ངོས་ནས་ཅིག་ག་སོ་རེད། གདོང་ལེན་བྱེད་དགོས་ཡ་སོགས་ཡང་མིན་ན་ཡིད་གཟབ་གནང་དགོས་ཡ་རེ་ཅིག་ག་རེ་ཡོད་རེད། ཡང་དེ་ཚོའི་དཀའ་ངལ་དེ་ཚོའི་རིགས་ལ་ཡང་ཅིག་ཡང་རྣམ་པ་ཚོའི་ངོས་ནས་རེད་བ། རྣམ་པ་ཚོའི་བསྟི་གནས་ཁང་ངོས་ནས་ཡང་ཅིག་ཕྱག་རོགས་རེ་ཅིག་ག་རེ་གནང་དགོས་རེད། ལགས་སོ། སྤྱིར་བཏང་ནས་ད་བོད་དོན་ལས་འགུལ་ལྟེ་གནས་ཁང་ཡིན་ནའི་རེད། TibCERT ཡིན་ནའི་རེད། ང་ཚོའི་གི་ལས་ཀ་ནང་ལོགས་ལ་གལ་ཆེ་ཤོས་གཅིག་དེ་ང་རང་ཚོའི་གི་འཐབ་རྩོད་དེ་ད་དྲ་རྒྱ་སྒང་སླེབས་ཙམ་པ་ལ་ཅིག་ཁ་ལོ་བཙན་པོ་བཟོ་ཡ་ཅིག་ཡོད་ར། འདི་ང་ཚོའི་དམིགས་ཡུལ་གཙོ་བོ་གཅིག་འོ་འདི་འདྲ་ཆགས་ཀྱི་འདུག་ར། འདི་ལ་ཙམ་པ་ལ་ང་ཚོའི་གི་ད་སྤྱིར་བཏང་ནི་ལས་འགུལ་འདྲ་མི་འདྲ་ང་ཚོ་བྱེད་བསྡད་ཀྱི་ཡོད་ར། ནི་ཡིན་ནའི་ད་ང་ཚོའི་གི་ག་ཚོད་མ་ག་ཚོད་བྱས་པ་འགྲོ་བཞིན་ནི་རེད། གཙོ་བོ་འདི་ད་དོ་བདག་སོ་སོ་རག་ལས་ཀྱི་ད། འདི་ལ་ཙམ་ང་ཚོ་ནམ་རྒྱུན་ཟབ་སྦྱོང་ནང་ལོགས་ལ་གཅིག་འདི་ཞུ་གི་ཡོད། Antivirus འདྲ་ལབ་པ་འདྲ་ཞིག་ན། Antivirus ཡག་ཤོས་དེ་ཁྱོད་རང་རང་རེད་ཟེར། སོ་སོ་རང་ཆགས་དགོས་རེད། འབུ་དེ་ཁོ་རང་ཁོ་རང་ལེན་ཡོང་ཡ་དེ་མིན་ད། སོ་སོའི་གི་དཔེ་ཆ་ཞིག་ན་ཁ་ལོ་link འགྲོ་ན་click བྱེད་དགོས་ཡ་འགྲོ་ད། སོ་སོ་གི་ལས་ཀ་ཅིག་བྱེད་ནས་འབུ་འཛུལ་ལེན་ནས་དེ་འདྲ་བྱེད་ད་གནས་ཚུལ་འདི་ལ་ཙམ་པ་ལ། གལ་སྲིད་ག་ལབ་དགོས་རེད་ད། སྙན་ཐོ་འདི་བརྒྱུད་ནས་ཡིན་ནའི་རེད། སྤྱིར་བཏང་ཁོ་རང་ནས་ང་ཚོའི་གི་ད་ལྟ་workshop དེ་འདྲའི་མང་པོ་ཞིག་ནང་ལ་ང་ཚོའི་གི་ཁ་ལོ་གཙོ་བོ་བསམ་བཏང་སྟངས་ཅིག་ཡོད་ར། གལ་སྲིད་འདི་ཡང་གལ་སྲིད་ངས་འདི་ཅིག་བྱས་ནས་ང་ལ་འདི་ཅིག་ཆགས་སྲིད་ཀྱི་རེད་དོ་ལབ་ཅིག་ཡ། གལ་སྲིད་ངས་link འདི་ལ་click བྱེད་ག་ཕྱིན་ན་ངེད་ཀྱི་computer གློག་ཀླད་ནང་ལ་འབུ་འཛུལ་སྲིད་ཀྱི་རེད་ད། དེ་འདྲའི་འདྲ་བོ་ཅིག་བསམ་བཏང་སྟངས་ཡོད་ཙམ་གྱིས་ཁོ་རང་ངས་གལ་ཆེན་པོ་མཐོང་གི་འདུག་ར། མཉམ་དུ་ཞར་དང་ཞོར་ལ་ང་རང་ཚོ་འདི་ཅིག་ཞུས་ཤེ་ན་བསམ་ས། སྤྱིར་བཏང་གི་TibCERT འགྲོ་བཞིན་པ་འདྲ་ཞིག་ན་ང་ཚོ་གི་help desk ཡོད་ར། Help desk ལབ་པ་འདྲ་ཞིག་ན་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འདྲ་ཞིག་དམིགས་བསལ་གྱི་དྲ་འབུ་དང་འབྲེལ་བའི་དཀའ་ངལ་འདྲ་ཞིག་འཕྲད་པ་རེད་ཞིག་ན། ཁ་ཐུག་ལ་ང་ཚོ་ལ་འབྲེལ་བ་བྱེད་སའི་གི་ལམ་ཁ་དེ་ཡོད་རེད། ཨ་ནི་རྣམ་པ་ཚོ་ང་ཚོའི་གི་དྲ་ཚིགས་ལ་ཕེབས་ན་འགྲིག་རེད། ང་ཚོའི་QR code ཡོད་རེད། ག་ལབ་དགོས་རེད། WhatsApp བརྒྱུད་ནས་འབྲེལ་བ་བྱས་ཡོད་རེད། Email བརྒྱུད་ནས་འབྲེལ་བ་བྱས་ཡོད་རེད། ཨ་ནི་ཡིན་གཅིག་མིན་གཅིག་དྲ་འབུ་རང་མིན་པ་བྱས། ཡང་རྣམ་པ་ཚོ་ལ་གལ་སྲིད་ང་གློག་ཀླད་ཅིག་ཉོ་སྙིང་བྲོ་འདུག་ག་དུས་ཉོ་སྙིང་ག་དུས་ཉོ་ན་ཡག་གི་རེད་ལབ་ནས་ཡང་དེ་འདྲའི་འདྲ་བོ་དྲི་བ་ཡོད་རེད་ཟེར་ནས་ང་ཚོ་ལ་ཡང་འབྲེལ་བ་བྱས་ནས་འགྲིག་གི་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ད་གོང་ལ་ཡང་ད་ཅིག་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ནས་ཚོགས་པ་སྒེར་དེ་ནས་མང་པོ་ཅིག་ལ་ཡང་དྲ་ཐོག་ནས་དཀའ་ངལ་ད་འཕྲད་པ་མང་པོ་གསུངས་སོང་། སོང་ཙང་ད་རྒྱ་ནག་གཞུང་གིས་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་དེ་འདྲའི་གི་སོ་ལྟ་བྱེད་ཡ་དང་ད་དེ་འདྲའི་གི་སུན་གཙེར་བཟོ་ཡ་དེ་གས་ད་གཙོ་བོ་འདྲ་བོ་ཅིག་སུ་ལ་རེ་ཞིག་དམིགས་བྱས་ཁོ་ཚོས་གི་དེ་འདྲ་བྱེད་ཀྱི་ཡོད་རེད་པས། ཨ་ནི་ཡང་དམིགས་བསལ་དུ་ཡང་ཁོ་ཚོ་ག་སོ་རེད། ང་ཚོ་ལ་སུན་གཙེར་དེ་ཚོ་བཟོ་ཡ་དེ་གས་ཅིག་ཁོ་ཚོས་ཐབས་ལམ་འདྲ་ག་རེ་བེད་སྤྱོད་བཏང་བྱས་བྱེད་ཀྱི་ཡོད་ན། ཨ་ལས། ད་ང་ཚོའི་གི་སྙན་ཐོ་འདི་ཚོ་ནང་ལོགས་ལ་མང་པོ་ཅིག་ནང་ལོགས་ལ་ལྟ་བ་འདྲ་ཤེས་པ་འདྲ་ཞིག་ན་ཨ་ནི་དཔེ་ཆ་བཞག་ན་ང་ཚོའི་གི་ད་ལྟ་ག་ལབ་དགོས་རེད། གྲུབ་དོན་ལབ་ར། ང་ཚོའི་གི་འདི་ནང་ལོགས་གཅིག་འདི་ག་རེ་དོ་སྣང་བྱུང་སོང་ལབ་ན་ཨ་ནི་CTA དང་དཔེ་ཆ་བཞག་ན་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་ཡིན་ནའི་རེད། འདི་ཚོ་མང་པོ་ཅིག་ལ་ང་ཚོའི་གི་ག་ལབ་དགོས་རེད། ཨེ་ཊེག་ལབ་ར། དེ་འདྲའི་འབྱོར་སྐྱོན་འདྲའི་གནས་ཚུལ་མང་པོ་མཐོང་ནས་འདུག་ར། ཞར་དང་ཞོར་ལ་ཡང་ང་ཚོའི་གི་སྤྱི་འཐུས་གྲོས་ཚོགས་འཐུས་མི་ཡིན་པ་འདྲ་ཞིག་ནའི་རེད། ཨ་ནི་ཡང་གཞུང་འབྲེལ་མ་ཡིན་པ་ཚོགས་པ་འདྲ་ཞིག་ནའི་རེད། ཡང་སོ་སོའི་གི་ག་ལབ་འཐབ་རྩོད་པ་ཡིན་པ་འདྲ་ཞིག་ནའི་རེད། ཡང་གསར་ཁང་ཡིན་པ་འདྲ་ཞིག་ནའི་རེད། ཅིག་གི་མང་པོ་ཅིག་ལ་ཨེ་ཊེག་ལབ་དགོས་རེད། ད་ག་ལབ་འབུ་འབྱོར་སྐྱོན་གྱི་གནས་ཚུལ་མང་པོ་འདུག་ར། འདི་ལ་མཚོན་པ་ལ་ཁོང་ཚོ་གི་བཏང་དུས་ཙམ་པ་ལ་སྤྱི་ཚོགས་ཁོ་རང་ལ་བཏང་གི་འདུག་བོད་མིའི་སྒྲིག་འཛུགས་དང་ཚོགས་པ་གཞུང་འབྲེལ་མ་ཚོགས་པ་མཉམ་དུ་བཏང་ཡ་འགྲོ་བ་དང་གཅིག་ཡོད་ར། འབུ་འདི་འབྲེལ་བ་ཡོད་རྒྱུ་དང་ཨ་ནི་ཚོགས་པ་གཉིས་གསུམ་སྡེབ་གཅིག་ལ་བཏང་བྱས་གཅིག་ཡོད་ར། རྡོག་རྡོག་ད་ང་ཚོ་སྤྱི་ཚོགས་རང་ལ་ཊར་གེཊ་བྱེད་དགོས་འགྲོ་ཅིག་རེད་ཤག་ར། འདི་ལ་མཚོན་པ་མི་ག་ལབ་རེད། ད་མི་དཀྱུས་མ་ཡིན་ནའི་རེད། ཡང་སོ་སོ་ག་ལབ་རེད། བོད་དོན་གྱི་འཐབ་རྩོད་འདི་ནང་ལོགས་ལ་རྦད་སོ་སོ་གི་གོ་རིམ་འདི་མཐོ་བོ་ཡིན་པ་འདྲ་ཞིག་ནའི་རེད། ཡང་དམའ་བོ་ཡིན་པ་འདྲ་ཞིག་ནའི་རེད། ཡི་གེ་ཡིན་པ་འདྲ་ཞིག་ནའི་རེད། ད་འདི་ལ་ཐར་པ་བཅད་མི་འདུག་ད་རྒྱ་མི་གི་མིག་ནང་ལ་ལྟ་སྟངས་འདི་ན་དཔེ་མཚོན་འདྲ་ཤོད་འདྲ་ཞིག་ན་ད་མ་སུ་རི་ཧོམ་སི་ཡོད་ར། ཁོ་རང་ཚོ་གི་ནི་དུས་ཚོད་གཅིག་ལ་ཁོ་རང་ཚོ་ཝེབ་སའིཊ་འདི་ནང་ལ་འབུ་འཛུལ་ད། ད་བསམ་བློ་ཞིག་བཏང་འདྲ་ཞིག་ན་མ་སུ་རི་སློབ་གྲྭ་འདི་དངོས་གནས་ཁ་ཐུག་ཁོ་རང་འཐབ་རྩོད་དང་འབྲེལ་བ་ཡོད་མ་ར། ཡིན་ནའི་མ་སུ་རི་སློབ་གྲྭ་གི་དྲ་ཚིགས་འདི་སུས་བཏོད་ར། བོད་པ་ཅིག་བཏོད་ར། འདི་ལ་མཚོན་པ་གལ་སྲིད་མ་སུ་རི་འབུ་སློབ་གྲྭའི་གི་དྲ་ཚིགས་ནང་ལོགས་ལ་ཝེབ་སའིཊ་ནང་ལོགས་ལ་འབུ་ཅིག་བཞག་པ་འདྲ་ཞིག་ན་ཨ་ནི་བོད་པ་ཅིག་འཛུལ་བྱས་བོད་པ་ཅིག་གིས་ད་གློག་ཀླད་ནང་ལོགས་ལ་འབུ་འཛུལ་བ་འདྲ་ཞིག་ན་ཨ་ནི་ལགས་སེ་ལ་མཐའ་མ་དེ་ལ་ད་རྒྱ་ནག་གཞུང་གི་ལ་དགོས་ཡ་དེ་ག་རེ་བོད་པའི་གི་ག་རེ་གནས་ཚུལ་ག་རེ་འདུག་གློག་ཀླད་ནང་ག་རེ་འགྲོ་གི་འདུག་ད་སོ་སོའི་གི་བོད་པ་ཡིན་པ་ཙམ་གྱིས་ཁོ་རང་ཏོག་ཙམ་ཉེན་ཁ་འགྲོ་རེད་ཤག་ད་རྡོག་རྡོག་ལགས། ཨ་ནི་རྣམ་པ་ཚོས་ད་ལྟ་གཅིག་སྒང་ལ་གསུངས་ཏེ་གསུངས་སོང་། ཨ་ནི་ཡང་ཅིག་སྙན་ཐོ་འདི་གི་ད་ཅིག་སྤྱི་ཡོངས་ཀྱི་ད་ཅིག་གྲུབ་དོན་འདྲ་བོ་གཙོ་བོ་གཙོ་བོ་རེ་ཅིག་ག་རེ་ཞིག་བཏོན་ཡོད་ན། སྙན་ཐོ་གཅིག་ད་ལྟ་Digital Disruption འདི་ནང་ལོགས་ལ་ཨ་ནི་ཨེ་ཊེག་ད་བརྒྱུད་རིམ་དེ་ཚོ་ཚང་མ་གཅིག་ཡོད་ད་ཡོད་དེ་ནི་འདིའི་རྗེས་ལ་ག་ལབ་རེད། ཨིམ་པེག་ག་རེ་བྱུང་ཤག་ཨོ་རེད། སོ་སོ་སྒེར་ལ་དཀའ་ངལ་ག་རེ་འཕྲད་ཤག་དཔེ་ཆ་བཞག་མི་འགའ་ཤས་ག་ལབ་དགོས་རེད། སོ་སོ་བསམ་བཏང་སྟངས་ཡིན་ནའི་ག་རེ་ཡིན་ནའི་འདི་ལ་སྐྱོན་བྱས་ནས་ཡོང་གི་ད། ཨ་ནི་སོ་སོའི་ལས་ཀ་ཅིག་བྱེད་དགོས་བསམ་ནི་རེད། ཨ་ནི་ནམ་རྒྱུན་འགྲོ་ལས་ཀ་ཁ་ཐུག་བྱེད་མ་ཐུབ་ཡ་ད། སོ་སོ་ལས་ཁུངས་ནང་ལོགས་ཡིན་ནའི་རེད། ཅིག་ཡོད་ར་ལས་ཀ་བྱས་ལ་འགོག་རྐྱེན་བཟོ་ཡ་ད། ཨ་ནི་ཅིག་ཚོགས་འདུ་ཅིག་ཚོགས་དགོས་བསམ་ནི་རེད། ད་ལྟ་རྒྱ་ནག་གཞུང་གིས་ཁོང་ཚོའི་གི་སྲིད་བྱུས་ནང་ལོགས་ཅིག་ད་ལྟ་ཚོགས་འདུ་ཆེན་པོ་འགྲོ་ད་དམིགས་བསལ་གྱི་བོད་མིའི་སྒྲིག་འཛུགས་དང་ཕྱི་རྒྱལ་གྱི་གཞུང་འབྲེལ་ཁག་དང་དེ་འདྲའི་ཡང་ཚོགས་འདུའི་སྐབས་སུ་ཡང་ཁོང་ཚོའི་དུས་ཆེན་དེ་འདྲ་ལ་ཡང་ག་ལབ་དགོས་རེད། འགོག་རྐྱེན་བཟོ་ཡ་དང་འབུ་བཏང་ལས་དེ་འདྲ་བྱེད་ཀྱི་དང་དེ་ལ་མཚོན་པ་ལ་ཡང་ང་ཚོའི་གི་ཨེ་ཊེག་བྱུང་དུས་ཙམ་པ་ལ་མི་རེ་རེ་གི་སེམས་ཁམས་ལ་གནོད་སྐྱེལ་ཡ་དང་ཡང་སོ་སོའི་གི་ལས་ཁུངས་ཀྱི་ལས་ཕྱོགས་བྱེད་སྟངས་ལ་འདི་བར་ཆད་བཟོ་ཡ་དང་ཡང་སྤྱིར་བཏང་ཁོ་རང་ནས་བོད་དོན་འཐབ་རྩོད་དང་ཅིག་རྒྱ་ཆེ་བ་བསམ་བཏང་ན་འདི་ལ་འགོག་རྐྱེན་བཟོ་ཡ་འདི་གི་ག་ལབ་དགོས་རེད། ཤུགས་རྐྱེན་འདི་ང་ཚོས་ཀྱི་ཅིག་ཤུགས་ཆེན་པོ་མཐོང་ལེ་ཟེར། 2012་ཀྱི་འབུ་བཏང་རྒྱུ་འདི་2013 14 15 16་ལོ་བཞི་ལྔ་སྐོར་ར་མཐུད་མཐུད་བཏང་རྒྱུ་གི་གནས་ཚུལ་འདི་མཐོང་ནས་འདུག་ར། འདི་ལ་མཚོན་པ་ལ་ད་དེ་དུས་ཙམ་པ་གི་བོད་པའི་གནས་སྟངས་ལ་ནི་རེད། ད་ཀམ་པུ་ཊར་ད་གློག་ཀླད་ཞུ་གི་ར། གློག་ཀླད་འདི་གསར་སྣོན་བྱས་མ་བྱས་པ་བྱས་ད་འབུ་བཏང་མཁན་ཡིན་ན་ད་རྒྱ་ནག་གཞུང་ལ་ནས་འགྲོ་ར། ན་ཁོ་རང་ཚོ་གི་འདི་དཀའ་ལས་བྱས་རྒྱག་དགོས་མ་རེད། ད་ཁོ་རང་ཚོ་ལས་སླ་པོ་ཆགས་འདུག་ར། འབུ་གསར་པ་བཟོ་དགོས་མ་རེད། འབུ་ལབ་ན་སྤྱིར་བཏང་གི་ད་གསར་པ་བཟོས་བྱེད་ཀྱི་ར། དེ་འདྲ་བྱེད་དགོས་ར། དཀའ་ལས་མང་པོ་རྒྱག་དགོས་ར། སྔོན་ཆད་ན་ཁོང་ཚོ་ག་རེ་ལས་ཀ་ལས་སླ་པོ་ཆགས་འདུག་ར། ག་ནས་ན་ང་ཚོས་གི་གསར་སྣོན་བྱས་མ་བྱས་པ་བྱས་འབུ་རྙིང་པ་བཏང་མཁན་ཅིག་འདི་ལས་ཀ་བྱེད་མཁན་བྱེད་དགོས་ར། འདི་གི་ཡང་ག་ལབ་དགོས་རེད། ཤུགས་ཆེན་པོ་ཅིག་ཚོར་བ་ཤུགས་ཆེན་པོ་སླེབས་སོང་ར། ད་ལྟའི་ག་ལབ་དགོས་རེད། བོད་པའི་སྤྱི་ཚོགས་ད་སྔོན་མ་ཙི་ཅིག་ད་འདི་གོ་རྟོགས་རྦད་ཡག་འགྲོ་ཡོད་དེ་ནས་ད་ལྟའི་ག་ལབ་དགོས་རེད། འདི་གོ་རྟོགས་འཕེལ་དགོས་མང་པོ་ཅིག་འདུག་བསམ་གྱི་འདུག་ར། འདི་སྒང་ལ་ཨ་ནི་གཅིག་འདི་ད་ལྟ་འདི་ངས་ཤོད་ན་ཤེས་རེད། ད་ང་ཚོ་གཞུང་འབྲེལ་མ་ཡིན་པ་ཚོགས་པ་ཡིན་ནའི་རེད། བོད་མིའི་སྒྲིག་འཛུགས་ཡིན་ནའི་དེ་འདྲ་མང་པོ་ཅིག་ལ་འབུ་བཅོས་རེད་ར། འདི་ལ་མཚོན་པ་ལ་ཨ་ནི་བརྒྱ་ཆ་ནང་ཕབ་པ་འགྲོ་ཞིག་ན་བརྒྱ་ཆ་51་འགྲོ་ཅིག་ཨ་ནི་གཞུང་འབྲེལ་མ་ཡིན་པ་ཚོགས་པ་ལ་འབྱོར་སྐྱོར་བྱས། ཨ་ནི་བརྒྱ་ཆ་24་འགྲོ་ཅིག་ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་དང་དེ་འདྲ་ལ་འབྱོར་སྐྱོར་ནས་གནས་ཚུལ་བྱུང་སོང་ར། ད་ང་ཚོའི་གི་ག་ལབ་དགོས་རེད། དེ་འདྲའི་གྲུབ་དོན་མང་པོ་ཁ་ཤས་ཅིག་མཐོང་ཡོད་རེད། ཡིན་ནའི་འདི་ང་ཚོས་གི་འདི་ཞུ་གི་མེད་ར། ད་འདི་བརྒྱ་ཆ་100་ཐམ་པ་འདི་ག་རང་རེད་ལབ་ནས་ཞུ་གི་མེད་ར། ག་ཅི་ན་ན་ཨ་ནི་ང་ཚོས་གི་ད་ལྟ་དཔེ་ཆ་ད་ཉམས་ཞིབ་བྱེད་ཚང་མ་ང་ཚོས་ཌེ་ཊ་ལབ་ར། ཨ་ནི་ཡིག་ཆ་ག་རེ་རག་པ་དེ་ཚོ་ལ་ཨ་ནི་ཞིབ་འཇུག་བྱེད་བྱེད་ཨ་ནི་ང་ཚོས་གི་འདི་རྙེད་སོང་ལབ་འདི་ཅིག་ཞུ་དགོས་བསམ་ཤག་ཡང་འདི་གི་ག་ལབ་དགོས་རེད། ད་ལྟའི་གི་བོད་པའི་གནས་སྟངས་དེ་འདི་ག་རང་རེད་ལབ་ནས་ངས་འདི་ཞུ་མི་འདི་ཅིག་ཡང་གསལ་བོ་བཟོས་ན་བསམ་ཤག་ལགས། དེ་ནས་ང་དུས་ཚོད་རྐྱེན་པས་བཀའ་འདྲི་མཐའ་མ་ཞུ་ཆོག་ར། ད་རྣམ་པ་ཚོས་ད་ལྟའི་གི་སྙན་ཐོ་དེ་བརྒྱུད་བྱས་ད་རྒྱབ་གཉེར་ཟེར་བ་རེད། ད་དབྱིན་སྐད་ཐོག་ཞུས་པ་ཡིན་ན་རེ་ཀོ་མེན་ཌེ་ཤན་ར། དེ་འདྲ་ག་རེ་ག་རེ་ག་སུ་རེ་གསུངས་ཡོད་ན། ད་ནང་བཞིན་ཡང་རྣམ་པ་ཚོས་སྙན་ཞུ་གི་དམིགས་ཡུལ་གཞིར་བཟུང་ཅིག་ཐུགས་རེ་འདྲ་ཅིག་ག་རེ་གནང་གི་ཡོད་ན། སྙན་ཞུ་དེའི་ཐོག་ནས། སྙན་ཐོ་དེའི་ཐོག་ནས། ད་དྲ་འབུ་ཅིག་བཟོས་ཙམ་པ་ལ་དྲ་འབུ་བཟོ་མཁན་དེ་ག་དུས་ནས་དཀའ་ལས་དཔེ་རྒྱག་དགོས་རེད། ད་འབུ་ཅིག་བཟོས་དེ་ནས་དཀའ་ལས་མང་པོ་རྒྱག་དགོས་ར། ང་ཚོས་གལ་སྲིད་ག་ལབ་དགོས་རེད། བཙན་པོ་ཅིག་དེ་ལ་ཨ་ནི་དཀའ་ལས་ཞེ་དྲག་རྒྱག་དགོས་ཡ་ཡོད་མ་རེད། སྔོན་ཆད་ན། ང་ཚོས་ཀྱི་ག་ལབ་དགོས་རེད། དཔེ་ཆ་བཞག་ན་གསར་སྣོན་བྱས་འགྲོ་ད། ཨ་ནི་རིམ་པ་གཉིས་ཀྱི་ར་འཕྲོད་འདི་བྱས་འགྲོ་ད། གསང་ཚིག་མཁྲེགས་པོ་ཉར་ཡ་འགྲོ་ད། མཉེན་ཆས་ཅིག་ཕབ་ལེན་བྱེད་ཀྱི་ཡོད་ན། ཨོ་ད་ང་ཚོ་ཡི་དགྲ་བོ་རྒྱ་ནག་ཡིན་དུས་ཙམ་པ་ལ་རྒྱ་མི་གི་མཉེན་ཆས་རེད་འདུག་མ་རེད་འདུག་ཅིག་ཡོད་ར། དེ་འདྲའི་ཨ་རེ་ག་ལབ་དགོས་རེད། ལས་སླ་བོ་འདྲ་བྱས་འདྲ་ཡོད་ར། ད་འདི་བྱེད་པ་འགྲོ་ཤེ་ན་རང་བཞིན་གྱི་འབུ་བཟོ་མཁན་དེ་ད་ཁག་པོ་དཔེ་ཆགས་ཟེར། དཔེ་ཆ་བཞག་ན་འདི་ངེད་ཀྱི་ད་འགོ་ནས་ཡང་བསྐྱར་དུ་ཞུ་མཁན་འཕྲོ་ཟེར་ར། ཨབ་ཌེ་ཊི་བྱས་ཤི་ད་གསར་སྣོན་བྱས། འདི་ཁོ་རང་བྱེད་པ་ཙམ་གྱིས་ཁོ་རང་སོ་སོའི་གི་ཁ་པར་ཡིན་ན་སོ་སོའི་གློག་ཀླད་ཡིན་ན་དཔེ་བཙན་པོ་དཔེ་ཆགས་ཟེར། ད་ང་ཚོའི་གི་ད་ལྟ་ད་ལོ་20་ལྷག་ཙམ་འདི་ལྟ་དུས་ཙམ་པ་ལ་ཨ་ནི་ཝེབ་སའིཊ་བརྒྱུད་ནས་ད་ལྟ་དྲ་འབུ་ལས་ཅིག་ཡོད་ར། འདི་ང་ཚོའི་གི་མུ་མཐུད་འགྲོ་ལས་ཀྱི་འགྲོ་མཐོང་གི་འདུག་ད་ང་ཚོའི་གི་ཝེབ་སའིཊ་བཟོས་དོན་ཚང་མ་ཝར་ཌི་པི་རེ་སི་བཟོ་དགོས་ར། ཝར་ཌི་པི་རེ་སི་སྒང་ལ་བཟོ་དགོས་ར། ང་ཚོའི་གི་འདི་Content Management System CMS ཞུ་གི་ར། ཨ་ནི་འདི་ག་རང་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་འདི་ཡང་གཞན་པ་ཐབས་ལམ་གཞན་པ་ག་རེ་འདུག་ཝེབ་སའིཊ་བཟོ་ཡ་ལ་ཡིན་གཅིག་མིན་གཅིག་ཝར་ཌི་པི་རེ་སི་གཅིག་པོ་མ་ར། ཐབས་ལམ་མང་པོ་ཡོད་ར། ཡང་དེ་འདྲ་འགྲོ་ཅིག་ཡང་ལྟ་ཡ་གི་ངས་དུས་ཚོད་ཅིག་ཤར་ཤག་བསམ་གི་འདུག་ར། ཝེབ་སའིཊ་བཟོ་ཡ་གཅིག་པོ་མ་རེད། འདི་མུ་མཐུད་ནས་གནས་ལ་བཙན་པོ་ཅིག་ཡོང་ཡ་ལ་མི་ཅིག་བསྡད་དགོས་རེད། ལྟ་དགོས་རེད་ཅིག་ཡོད་ར། ཝེབ་སའིཊ་འདི་ཚོགས་པ་གཅིག་གི་ཝེབ་སའིཊ་ཡིན་ན་ཝེབ་སའིཊ་ལྟ་མ་ཆོག་ཡ་བཟོ་ཡ་ད་དེ་འདྲ་ན་ཚོགས་པ་གཅིག་ལ་དཀའ་ངལ་འཕྲད་དགོས་ར། ཡིན་ནའི་ཝེབ་སའིཊ་ནང་ལོགས་ལ་འབུ་བཞག་དེ་འདྲ་བྱས་ཙམ་པ་ལ་བོད་པ་སུ་ཝེབ་སའིཊ་དེ་ལྟ་བ་འགྲོ་ཤེ་ན་འདི་གི་གློག་ཀླད་ནང་ལོགས་ལ་འབུ་འཛུལ་དེ་འདྲ་ཆགས་རྒྱུ་དེ་ཡང་ཚོགས་པ་སོ་སོའི་ནས་འགན་ཅིག་ཆགས་དགོས་རེད་བསམ་གི་འདུག་ར། དེ་ཅིག་ཞུ་དགོས་བསམ་སོང་། ཨ་ནི་ད་གྲུབ་དོན་ནང་ལོགས་གཅིག་དེ་ང་ཚོ་གི་ད་ལྟ་འདི་ངས་ཞུ་བ་ནང་བཞིན་རེད། ང་ཚོ་བོད་པའི་སྤྱི་ཚོགས་དང་བོད་པའི་འཐབ་རྩོད་དང་དེ་འདྲའི་སྒང་ལ་ཨེ་ཊེག་བྱེད་དུས་ཙམ་པ་ལ་ང་རང་ཚོ་ཚང་མ་མཉམ་དུ་བྱེད་ཀྱི་ཡོད་དུས། གལ་སྲིད་ང་ཚོ་ཚང་མ་མཉམ་དུ་རྒྱ་ནག་གཞུང་གིས་ང་ཚོ་ཚང་མ་ལྟ་སྟངས་དེ་མཉམ་དུ་ལྟ་བྱས་ང་ཚོ་ལ་དྲ་འབུ་བཏང་གི་ཡོད་ན་ང་རང་ཚོ་མཉམ་དུ་སླེབས་བྱས་མཉམ་དུ་གདོང་ལེན་བྱས་ཏེ་ཨ་ནི་འདི་གཅིག་པ་གཅིག་རྐྱང་ཐབས་ལམ་དེ་འདྲ་འགྲོ་ཆགས་ཀྱི་ད་དེ་གཅིག་ཞུ་དགོས་བསམ་ཟེར་ར། སྔོན་མ་ཡིན་ན་ང་ཚོ་ཡང་སྤྱི་ཚོགས་ནང་བསམ་བཏང་ན་གཅིག་འདི་ད། དཔེ་ཆ་བཞག་ན་ཨོ་ངས་ག་ཅིག་ང་ཚོ་ཚོགས་པ་བ་ཅིག་ནི་ཝེབ་སའིཊ་འདི་ནང་ལ་འབུ་འཛུལ་ཤག་ཨ་ཁ་ད་ང་འདི་ངོ་ཚ་བ་ལ་ཅིག་ཡོད་ར། སྦས་འགྲོ་ད་ཅིག་ཚེ་རེ་འགྲོ་ད་དེ་འདྲ་འགྲོ་ཅིག་ད། ད་འདི་ག་ལབ་དགོས་རེད། ངས་གི་ཨ་འདྲ་འགྲོ་བྱེད་དགོས་རེད་བསམ་གི་མི་འདུག་ར། ག་ཅི་ལབ་ན་སོ་སོ་གི་ལས་ཀ་ཡག་པོ་ཅིག་བྱེད་ཀྱི་ཡོད་དུས་ཙམ་པ་ལ་ད་རྒྱ་མི་གཞུང་གི་མིག་ནང་ལོགས་ལ་ཨོ་ད་འདི་ཁོ་རང་ཚོ་འདི་ཚོགས་པ་དེ་ལས་ཀ་འདི་ཅིག་བྱེད་ཀྱི་འདུག་ད་ཁོ་རང་ཚོ་རྐྱེན་བར་ཆད་འཕྲད་ས་རེད། ད་འདི་མེད་པ་བཟོ་དགོས་འདུག་ད་ལབ་ནས་ཅིག་ཡོད་ར། ད་སོ་སོའི་ནི་རེད། ང་ཚོའི་གི་སོ་སོ་ཚོགས་པ་ཅིག་ལ་དཀའ་ངལ་འགྲོ་འཕྲད་པ་འགྲོ་ཤེ་ན་ད་འདི་སྤོབས་པ་བྱེད་དགོས་རེད་བསམ་གི་འདུག་ཕྱོགས་གཅིག་བསམ་བཏང་བ་འགྲོ་ཤེ་ན་ངོ་ཚ་བྱས་ལས་ད་སྦས་ལས་སྤོབས་པ་བྱེད་ཀྱི་གནས་སྟངས་ཅིག་རེད་བསམ་གི་འདུག་ར། ད་ལྟ་འགྲོ་ཤེ་ན་ང་ཚོ་བརྒྱུད་ལམ་ཡོད་རེད། འབྲེལ་བ་བྱེད་ས་ལམ་ཁ་ཡོད་རེད། བོད་དོན་ལས་འགུལ་ལྟེ་གནས་ཁང་ཚོ་སུ་ལ་འབྲེལ་བ་བྱེད་ནས་འགྲོ་གི་རེད་ར། ང་ཚོའི་གི་འདི་གི་ག་ལབ་དགོས་རེད། མི་ཊི་གེ་ཊི་ཞུ་གི་ར། ཨིན་ཇི་གི་ནང་ལོགས་ལ་འདི་གི་ཚོགས་པ་གཞན་པ་ལ་འབུ་མ་འཛུལ་ཡ་དང་འབུ་བཏོན་ཡ་དང་དེ་ཚང་མ་ང་ཚོ་རོགས་པ་བྱེད་དང་བྱེད་བཞིན་པ་འགྲོ་བཞིན་ར། ཨ་ནི་2000་ཕལ་ཆེར་18་19་དེ་མ་ལ་རེད། དེ་ནས་ཝ་ཊི་སི་ཨེབ་ད་འདི་འགྲོ་བཞིན་པ་འགྲོ་བཞིན་ན་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨེ་ཊེག་ཤུགས་ཆེ་ཤོས་འགྲོ་ཅིག་མཐོང་ལས་ཅིག་ད་ལྟ་ཚར་དང་པོ་དེ་2018་19་ལ་མཐོང་འདུག་ར། མཐོང་སོང་ར། ཨ་ནི་འདི་ག་ལབ་དགོས་རེད། ཝ་ཊི་སི་ཨེབ་ནང་ལོགས་ལ་གལ་སྲིད་ལིང་འགྲོ་ཅིག་འབྱོར་ཤེས་ལིང་འདི་ལ་ཀི་ལིག་བྱེད་པ་འགྲོ་བཞིན་ན་མནན་པ་འགྲོ་བཞིན་ན་སོ་སོ་གི་ཀུ་ཤུ་ཁ་པར་ཡིན་ནི་རེད། ཨ་ནི་ཨེན་ཌོ་རོའིཌ་མ་ལག་ཡིན་ནི་རེད། འདི་ཁ་པར་ནང་ལོགས་ལ་འབུ་འཛུལ་ཡས་ཀྱི་དེ་འདྲའི་འབུ་དེ་འདི་རེད་ཤག་ད་ལྟ་ག་ལབ་དགོས་རེད། སི་པའི་ཝེར་ཞུ་གི་ར། གནས་ཚུལ་ཚང་མ་རྐུ་མ་རྒྱག་དེ་འདྲའི་གཅིག་མཐོང་རེད་ཟེར་ར། འདི་ནང་ལོགས་གཅིག་ད་ལྟ་ག་ལབ་དགོས་རེད། དེ་དུས་ཙམ་པ་ལ་ཚར་དང་པོ་ཨ་ནི་ཨའི་ཕོན་ད་ཡོད་ར། ཨ་ནི་ཀུ་ཤུ་ཁ་པར། ཀུ་ཤུ་ཁ་པར་ལ་ཚར་དང་པོ་འབུ་སླེབས་རྒྱུ་གི་གནས་ཚུལ་དེ་འདྲའི་མཐོང་ལས་འདུག་ར། ཨ་ནི་ཡང་ཉེ་ཆར་ད་ལྟ་དཔེ་བཞིན་2023་ད་རེད་ཤག་ཨ་ནི་ག་ལབ་དགོས་རེད། ད་ང་ཚོ་བོད་པ་མང་པོ་ཅིག་ཡང་ཊེ་ལི་གྷརམ་དང་དེ་འདྲའི་ཡང་བེད་སྤྱོད་བྱེད་འགོ་བཙུགས་ར། ཨ་ནི་འདི་ནང་ལ་གུ་རུབ་འདི་འདྲ་མང་པོ་བཟོ་གི་འདུག་དེང་སང་། ཨ་ནི་འདི་གི་ཡང་ཊེ་ལི་གྷ་རམ་ག་ཅིག་ག་ལབ་དགོས་རེད། མཉེན་ཆས་རྫུན་མ་འདྲ་མཉེན་ཆས་འབུ་ཡོད་རྒྱུ་འདྲ་དེ་འདྲས་ཡང་ག་ལབ་དགོས་རེད། སྤྱི་ཚོགས་ནང་ལ་ཁྲམ་ལས་འགྲོ་ད་དེ་འདྲས་ཡང་ཅིག་དྲ་འབུ་ལས་ཀྱི་དེ་འདྲས་ཅིག་ང་ཚོ་མཐོང་རེད་ཟེར། ང་ཚོའི་གི་ག་ལབ་དགོས་རེད། ལོ་20་རིང་ག་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་འགྲོ་སྟངས་འགྲོ་མ་སོང་ན་ག་རེ་ག་རེ་འགྱུར་བ་ཐེབས་ཤག་དེ་ལ་དཔག་ཨེ་ཊེག་ཅིག་ཡོད་རེད། དྲ་འབུ་ལས་སྟངས་དེ་ལ་དཔག་འགྲོ་གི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 ་བྱེད་ཀྱི་འདུག་ར། དེ་ལ་བསམ་ཡ་མཚན་པོ་ཅིག་ག་ལ་ད་འོ་འགྲོ་ཤེས་ད་མཇུག་མ་མ་འོངས་པ་ང་ཚོའི་གི་སྤྱི་ཚོགས་ཀྱི་ད་ཁ་ཕྱོགས་ག་བ་ལ་འགྲོ་བ་འགྲོ་བཞིན་ནས་ད་ར། དེ་ལ་ད་རྒྱ་ནག་གཞུང་གིས་ཁོ་རང་ཚོའི་ནི་རེད་འབད་བརྩོན་འབད་ག་ལབ་དགོས་རེད། བཏང་ཡ་རེད་ཤག་ད་ཁོ་རང་ཚོའི་འབད་བརྩོན་བྱས་རེད་ཤག་དེ་ལ་བསམ་པ་ད་འདི་ངས་ཤོད་ན་ཞིག་རེད། གཙོ་བོ་དེ་གལ་སྲིད་སོ་སོའི་གི་གོམས་གཤིས་དང་སོ་སོའི་བསམ་བློ་བཏང་སྟངས་འདི་ཡང་ག་ལབ་དགོས་རེད། ཏག་ཏག་ཅིག་ཡོད་ད་ཅིག་ཡོད་ར། དཔེ་ཆ་བཞག་ན་སོ་སོའི་གི་འདི་ངས་ཤོད་ན་ཞིག་རེད། འབུ་འདི་ཁོ་རང་རང་བཞིན་གྱིས་འཛུལ་ཡ་འདྲ་མེད་དུས་ཙམ་པ་ལ་འདི་གི་ཡང་གོམ་པ་གཅིག་སྔོན་ནས་འདེད་ཐུབ་ཀྱི་འདུག་དེ་འདྲས་ཅིག་བསམ་བློ་བཏང་ནས་ཡོད་ར་ཞེ་ན། ཨ་ནི་འོ་འདི་ཅིག་འདི་སྣོན་པ་ཞིག་རྒྱག་བསམས། ལགས་འོང་། ད་དེ་ནས་དེ་རིང་ང་ཚོ་དུས་ཚོད་རྐྱེན་པས་བཀའ་འདྲི་ཞུ་མཚམས་ད་ག་བཞག་གི་ཡིན། ཨ་ནི་རྡོ་རྗེ་ཕུན་ཚོགས་ལགས་ཀྱིས་དུས་ཚོད་བཏོན་གནང་བྱས་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པ་ཐུགས་རྗེ་ཆེ། མཚམས་འདི་ནས་ང་ཚོའི་ཀུན་གླེང་ལས་རིམ་ཞུ་མཚམས་ད་ག་བཞག་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།